ནོ་བེལ་རང་བཙན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རང་བཙན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་ཙང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོ་ལྟ་གི་ཡོད་པ་སོང་ཙང་། རྣམ་པ་ཚོ་འཛམ་གླིང་གི་ས་ཕྱོགས་ག་པར་བཞུགས་པ་ཡིན་ནའི་ད་ལྟ་རྒྱ་ནག་ནང་མི་རིགས་མཐུན་སྒྲིལ་གྱི་ཁྲིམས་གསར་པ་འདི་རྣམ་པ་ཚོ་ལ་ཤུགས་རྐྱེན་ཐེབས་ཀྱི་རེད་པས་ཀྱི་དྲི་བ་འདི་ལ་ད་རིང་ང་ཚོ་རླུང་འཕྲིན་ཁང་ནས་ཁྲིམས་འཆར་འདིའི་ནང་གི་ནང་དོན་ཁ་ཤས་ཅིག་འགྲེལ་བཤད་ཞུ་གི་ཡིན། ཁྲིམས་འདི་ལ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཞེས་འབོད་ཀྱི་ཡོད། འདི་ནི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་ཁུར་འཁྱེར་བའི་རྗེས་སུ་ཁྲིམས་གསར་ཤོས་འདི་ཆགས་ཀྱི་འདུག་འདི་ལོ་ཕྱི་ཟླ་3པའི་ཚེས་12ཉིན་ཁྲིམས་འདི་གཏན་འབེབས་ཀྱིས་ཕྱི་ཟླ་7པའི་ཚེས་1ཉིན་ནས་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཡོད་པ་རེད། ཁྲིམས་དེ་ཡི་ནང་དོན་ཚན་65འཁོད་ཡོད་པའི་ནང་ནས་དོན་ཚན་མང་པོ་ཞིག་གིས་བོད་མི་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོར་ཐད་ཀར་ཉེན་ཁ་འཕྲད་སྲིད་པའི་བློ་འཚབ་ཆེན་པོ་བྱེད་ཀྱིན་ཆགས་ཡོད། ཁྲིམས་འཆར་དེས་དོ་སྣང་ཆེ་ཤོས་བྱས་པའི་དོན་ཚན་གཙོ་བོ་བཞི་ཡོད་པ་ནི། མི་རིགས་ཀྱི་ངོ་བོ་དང་སྐད་ཡིག་ཆོས་ལུགས་དང་རྒྱ་ནག་གི་ས་མཚམས་ལས་བརྒལ་ནས་དེ་ཡི་ཤུགས་རྐྱེན་སྐོར་དེ་ཆགས་ཀྱི་འདུག་དང་པོ། རྒྱ་ནག་མི་རིགས་ཀྱི་ངོ་བོ་དེ་ཇི་ལྟར་གོ་བ་ལེན་ཐུབ་མིན་དེ་བསྐྱར་གསོ་བྱེད་པར་འབད་བརྩོན་བྱེད་ཀྱི་འདུག་ཁྲིམས་དེས་བོད་མི་དང་ཡུ་གུར། སོག་པོ། དེ་བཞིན་གྲངས་ཉུང་མི་རིགས་གཞན་ཚོ་མི་རིགས་སྲིད་ཇུས་ཀྱི་འོག་རྒྱལ་ཁབ་ཀྱི་ངོ་བོ་མཉམ་སྤྱོད་བྱེད་དགོས་པ་གཙོ་འདོན་བྱེད་ཀྱི་འདུག་གཉིས་པ་དེ་སྐད་ཡིག་དང་འབྲེལ་བའི་ཁྲིམས་ལུགས་གོམས་གཤིས་ལ་འགྱུར་བ་གཏོང་གི་ཡོད། དོན་ཚན་15འི་འོག་ཤེས་ཡོན་དང་རིག་གཞུང་གི་ལས་དོན་ནང་རྒྱ་སྐད་གཙོ་བོར་འཛིན་ཡོད། ཁྲིམས་ཡིག་དེ་ཡི་ནང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་བརྩི་བཀུར་དང་སྲུང་སྐྱོབ་བྱེད་དགོས་ཞེས་བརྗོད་ཡོད་ཀྱང་། གལ་སྲིད་རྒྱ་སྐད་དང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་མཉམ་དུ་བེད་སྤྱོད་གཏོང་སྐབས། རྒྱ་སྐད་དེ་གནས་བབ་དང་གོ་རིམ་གྱི་ཐད་ནས་གཙོ་གནད་དུ་བཟུང་དགོས་ཀྱི་འདུག་གསུམ་པ་ནི་ཆོས་ལུགས་ལ་རྒྱལ་ཁབ་ཀྱིས་ལྟ་སྲུང་རྒྱ་སྐྱེད་གཏོང་བ་དང་། དོན་ཚན་46ནང་ཆོས་ལུགས་ཀྱི་ཚོགས་པ་ཁག་དང་ཆོས་ཕྱོགས་ཀྱི་བསྟི་གནས། དེ་བཞིན་དགོན་པ་དང་གཙུག་ལག་ཁང་བཅས་ལ་རྒྱ་ནག་མི་རིགས་ཀྱི་སྤྱི་ཚོགས་ཀྱི་འདུ་ཤེས་འཕེལ་རྒྱས་གཏོང་དགོས་པ་དང་། ཆོས་ལུགས་ཡོངས་སུ་རྒྱ་ནག་ཅན་དུ་འགྱུར་བཞིན་པའི་ཐོག་ཆོས་ལུགས་ལས་དོན་སྤྱི་ཚོགས་རིང་ལུགས་དང་འཚམ་པར་བཟོ་རྒྱུའི་ལམ་སྟོན་བྱེད་དགོས་པ་བརྗོད་འདུག་འོན་ཀྱང་ཉམས་ཞིབ་པ་ཚོས་དེ་ལྟར་བྱས་པ་ཡིན་ན། བོད་བརྒྱུད་ནང་བསྟན་ཚུད་པའི་ཆོས་ལུགས་ཀྱི་ལག་ལེན་ཐོག་སྲིད་གཞུང་གི་དབང་ཆ་སྔར་ལས་ཤུགས་ཆེ་རུ་འགྲོ་སྲིད་པ་ཉེན་བརྡ་བཏང་འདུག་བཞི་པ་ནི་རྒྱལ་སྤྱིའི་ནང་སྐྱོན་བརྗོད་ཤུགས་ཆེ་ས་ཡོང་ས་དོན་ཚན་63པ་དེ་ཆགས་ཀྱི་འདུག་གལ་ཏེ་རྒྱ་ནག་གིས་མི་རིགས་མཐུན་སྒྲིལ་ལ་གཏོར་བརླག་བཏང་བའམ་ཡང་ན་མི་རིགས་དབྱེ་འབྱེད་བཟོ་རྒྱུ་ཡིན་པ་ངོས་འཛིན་བྱས་ན། རྒྱ་ནག་གི་ཕྱི་རོལ་དུ་བསྡད་མཁན་ཡིན་ན་ཡང་ཚང་མར་ཁྲིམས་ཐོག་གི་ཉེས་ཆད་བཀལ་སྲིད་ཅེས་བཀོད་འདུག་རྒྱ་ནག་གཞུང་གིས་གཙོ་བོ་རྒྱལ་ཁབ་སྲུང་སྐྱོབ་དང་གོང་འཕེལ། ཡང་མི་རིགས་ཚང་མ་འདྲ་མཉམ་གྱི་ཐོབ་ཐང་དང་དབུལ་ཕོངས་ས་ཁུལ་དུ་མུ་མཐུད་དུ་མ་རྩ་འཇོག་གི་ཡོད་པ་དང་། ད་དུང་རྒྱ་ནག་དཔོན་རིགས་ཚོས་བོད་དང་ཤིན་ཅང་ལྟ་བུའི་ས་ཁུལ་ཁག་ཏུ་སློབ་གྲྭ་གསར་པ་དང་རྨང་གཞིའི་སྒྲིག་བཀོད། ཡང་ལས་ཀའི་གི་གོ་སྐབས་བཅས་ཁས་ལེན་དེ་ཡི་དཔང་རྟགས་ཡིན་ཁུལ་ཡང་བརྗོད་ཀྱི་ཡོད། ཁྲིམས་དེ་སློབ་གྲྭ་དང་སྐད་ཡིག་ཙམ་མ་ཡིན་པར་མི་རིགས་ཀྱི་ལས་དོན་དེ་རྒྱལ་ཁབ་ཀྱི་བདེ་འཇགས་དང་ཐད་ཀར་འབྲེལ་བ་བཏགས་ཏེ། རྒྱ་ནག་ནང་དང་ཕྱི་རྒྱལ་དུ་ཁ་བྲལ་རིང་ལུགས་དང་འཇིགས་སྐུལ་རིང་ལུགས་ལ་ཁ་གཏད་གཅོག་དགོས་ཟེར་འབྲུ་དོན་ཡང་བཏོན་འདུག་ཉམས་ཞིབ་པ་དང་ཁྲིམས་དེར་སྐྱོན་བརྗོད་བྱེད་མཁན་ཚོས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ་སྔོན་མ་ནས་ལག་བསྟར་བྱེད་བཞིན་པའི་སྲིད་ཇུས་དེ་ཁྲིམས་སུ་གཏན་འབེབས་བྱས་པ་རེད་ཅེས་བརྗོད་ཀྱི་ཡོད། ད་ཆ་རྒྱ་ནག་གི་དབང་འཛིན་པ་ཚོས་སྔ་མའི་མི་རིགས་བསྲེས་ལྷད་བྱས་པའི་སྲིད་ཇུས་དེ་ལག་བསྟར་བྱེད་རྒྱུ་ལས་སླ་བ་དང་རྒྱ་ཆེ་རུ་གཏོང་གི་ཡོད་པར་ངོས་འཛིན་བྱེད་ཀྱི་འདུག་ཤིན་ཅང་ནང་དུ་མཚོན་པ་ཡིན་ན། ཡུ་གུར་མི་རིགས་ཚོ་ལོ་མང་རིང་བཀག་ཉར་བྱས་པའི་གནས་ཚུལ་བྱུང་ཡོད་ལ། ཡང་ནང་སོག་ནང་ཕྱི་ལོ་2020ལོར་སློབ་གྲྭ་ཁག་ཏུ་རྒྱ་སྐད་ཀྱི་བཀའ་རྒྱ་གསར་པར་མི་མང་གི་ངོ་རྒོལ་དང་ས་གནས་ཀྱི་དཔོན་རིགས་རྣམས་གཙང་མ་བཟོ་དགོས་པའི་སྐུལ་འདེད་བཏང་བའི་གནས་ཚུལ་བྱུང་ཡོད། དེ་བཞིན་བོད་ནང་ཆ་མཚོན་པ་ཡིན་ན། ལོ་མང་རིང་ནས་ཆོས་ལུགས་སློབ་ཁྲིད་དང་སློབ་གྲྭའི་ནང་རྒྱ་སྐད་ཀྱི་སློབ་ཁྲིད་མ་གཏོགས་བོད་སྐད་རྩ་བ་ནས་བརྒྱབ་མི་ཆོག་པ་སོགས་བཟོས་ཡོད། འདིའི་ཐད་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གཅིག་པུ་མ་ཡིན་པར། ཕྱི་ཟླ་6པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ཝོལ་ཀར་ཊརཀ་ལགས་ཀྱིས། རྒྱ་ནག་ལ་ཁྲིམས་དེ་ཕྱིར་བསྡུ་བྱ་དགོས་པའི་རེ་སྐུལ་བྱས་ཏེ། རྒྱ་ནག་གིས་ངོས་ལེན་བྱས་པའི་རྒྱལ་སྤྱིའི་ཆིངས་ཡིག་མང་པོ་དང་འགལ་འཛོལ་བྱས་པའི་ཉེན་ཁ་ཡོད་པ་དང་། ཡང་ཁྲིམས་དེ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་ཆོས་ལུགས། རིག་གཞུང་བཅས་ལ་བཀག་སྡོམ་གཏིང་ཟབ་གཏོང་སྲིད་པའི་ཉེན་བརྡ་བཏང་འདུག་གང་ལྟར་ཁྲིམས་དེ་ལ་མིང་གང་འདྲ་ཞིག་བཏགས་པ་ཡིན་ན་ཡང་། ད་ལྟ་ཁྲིམས་དེ་ལག་བསྟར་འགོ་བཙུགས་ཡོད་པ་རེད། འདི་ཡི་ཤུགས་རྐྱེན་དེ་བོད་དང་ཤིན་ཅང་། ནང་སོག་བཅས་སུ་ལོ་མང་རིང་ཚོར་ཐུབ་པ་བྱུང་གི་ཡོད། ལྷག་དཀར་འཁྲབ་ས་རེད། ལྷག་དཀར་འཁྲབ་ས་ལ། ཨ་ནི་དེ་རིང་ལྷག་དཀར་འཁྲབ་ས་ལ་ང་རང་ཚོ་མཆོད་འབུལ་སྨོན་ལམ་ལ། ང་རང་ཚོ་ད་རྡ་རམ་ས་ལ་ལྷག་དཀར་ཚོགས་པ། སྒོར་གཞས་ཚོགས་པ་ཡོད་རྒྱུ་ཚང་མ་གིས། ཨ་ནི་དེ་རིང་དེ་ལ་མཆོད་འབུལ་སྨོན་ལམ་གྲ་སྒྲིག་བྱས་ནས་ང་རང་ཚོ་གི་ད་མི་མང་དཔེ་ཡག་པོ་ཕེབས་ཤག་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤོབས་པ་བྱ་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བ་བྱས་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་ལ་བརྟེན་ནས་མེད་པ་ཆགས། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་ཕྱག་ལས་གནང་ཡ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་འདི་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། བློ་དགའ་རབ་མཛེས་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དེ་ཚོ་ལ་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ལན་འདེབས་རྒྱག་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ནི་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ནོ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཀྱི་ད་གར་ཡིད་ཆེས་བྱས་ནས་ཨ་ནི་སྔར་ནས་ད་བར་དུ་གནང་གི་ཡོད་ལ། ད་ལྟར་ཡིན་ན་མུ་མཐུད་གནང་གི་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོ་མདུན་དུ་བཅར་ནས་ཨ་ནི་ཀྱི་བློ་དགའ་རབ་མཛེས་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་བསྐུལ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཞིང་འབྱུང་བ་ཞིག་སུ་ཞིག་ད་རང་ཡིན།